ལོར་ན་ཡོད་པའི་ལོ་ངོ་100་ལྷག་ཕྱིན་པའི་སྦེང་ལོར་བུ་དིསྟ་སོ་སའི་ཊི་ཞེས་པའི་ནང་པའི་ཚོགས་པ་དེ་མི་ཉམས་རྒྱུན་འཛིན་གྱི་ཆེད་དུ། ཆོས་ཚོགས་དེའི་བདག་དབང་སྦེལ་ཀོབ་སེར་བྱེས་གྲྭ་ཚང་ལ་2012་ལོ་ནས་ཕུལ་ཡོད་པ་དང་། སེར་བྱེས་གྲྭ་ཚང་ནས་ཆོས་ཚོགས་དེའི་ནང་ནང་ཆོས་ངོ་སྤྲོད་གནང་རྒྱུ་གཙོ་བོར་གྱུར་པའི་ཆོས་འཆད་ཉན་གྱི་ལྟེ་གནས་ཤིག་བསྒྱུར་ཐབས་སུ་འབད་བརྩོན་གནང་སྟེ། ཆོས་ཚོགས་དེའི་ནང་མཛད་རིམ་ཁག་དུ་མ་ཞིག་བསྐྱངས་གནང་གི་ཡོད་པ་རེད་འདུག། Many activities were conducted at the Bangalore Buddhist Society and ང་ཚོས་རེ་བ་བྱེད་པ་ཇི་སོང་གིས་སེར་བྱེས་གྲྭ་ཚང་ནས་རིན་པོ་ཆེ་དང་དགེ་བཤེས་རྣམ་པ་གདན་ཞུས་ཀྱིས་ནང་ཆོས་ངོ་སྤྲོད་གནང་རྒྱུས་མཚོན་པའི་ཆོས་ཚོགས་ཀྱི་ནང་བགྲོ་གླེང་སོགས་ཀྱི་ལས་རིམ་ཁག་དུ་མ་ཞིག་བསྐྱངས་བཞིན་པ་དེར། ང་ཚོ་འདོད་བློ་ཚིམ་པོ་དང་དགའ་པོ་བྱུང་ཞིང་། དེ་ཡང་སེར་བྱེས་གྲྭ་ཚང་དང་འབྲེལ་བ་མ་བྱུང་བའི་སྔོན་དུ་ང་ཚོའི་ཆོས་ཚོགས་ཀྱི་ཚོགས་མི་ཇེ་ཉུང་དུ་འགྲོ་བ་དང་ཚོགས་པའི་དཔལ་འབྱོར་དང་འཛིན་སྐྱོང་སོགས་གང་ཅིའི་ཐད་དཀའ་ངལ་འཕྲད་བཞིན་པའི་རྐྱེན་གྱིས། འོས་ཤིང་འཚམས་པར་སེར་བྱེས་གྲྭ་ཚང་ལ་ཆོས་ཚོགས་དེ་ཕུལ་བ་རེད་ཅེས་གསུངས་གནང་གི་འདུག། ཆོས་ཚོགས་དེའི་ནང་བོད་པའི་དུས་ཆེན་ཁག་སྲུང་བརྩི་ཞུ་བཞིན་པ་དང་ཆབས་ཅིག་ད་རེས་གཟའ་མཇུག་གཉིས་པ་ནམ་ཡིན་ལ་འཕགས་བོད་གཉིས་ཀྱི་ནང་ཆོས་དོན་གཉེར་བ་ཚོ་ལ་ནང་ཆོས་ངོ་སྤྲོད་གནང་རྒྱུ་སོགས་ཀྱི་ལས་རིམ་འགྲོ་བཞིན་པ་དང་། ཆོས་ཚོགས་དེ་ནང་པའི་ཚོགས་པ་ཚད་ལྡན་ཞིག་ལ་ཕུལ་རྒྱུའི་འཆར་གཞི་ཡོད་པ་ལྟར། ཆོས་ཚོགས་དེ་དང་སེར་བྱེས་གྲྭ་ཚང་བར་2001་ལོར་ཐོག་མར་འབྲེལ་བ་བྱུང་སྟེ། སྐབས་དེར་ཐོག་མར་གྲྭ་ཚང་གི་འབྲེལ་ཡོད་འགན་འཁུར་རྣམ་པས་ཆོས་ཚོགས་དེའི་ནང་ནང་ཆོས་ངོ་སྤྲོད་གནང་སྟེ་ཆོས་ཚོགས་དེ་རྩིས་བཞེས་གནང་རྒྱུའི་ཞིབ་འཇུག་གནང་སྟེ། ཕྱི་ལོ་2012་ལོ་ཙམ་ཞིག་ལ་སྦེང་ལོར་བུ་དིསྟ་སོ་སའི་ཊི་ཞེས་པ་དེ་སེར་བྱེས་གྲྭ་ཚང་ལ་རྩིས་འབུལ་ཞུས་ཏེ་སེར་བྱེས་སྦེང་ལོར་བུ་དིསྟ་སོ་སའི་ཊི་ཞེས་པར་མིང་བསྒྱུར་གནང་ཡོད་པ་རེད་འདུག། མཚན་ཐོག་ལ་ཚུར་བསྒྱུར། ད་དེ་རིང་ཁ་སང་ཡིན་ན་ད་ལས་འགུལ་གྲྭ་ཚང་གིས་སྤེལ་བསྡད་ཡོད་རེད། རྩིས་ཁྲ་ཡང་གྲྭ་ཚང་གིས་འགྲོ་བྱེད་འདུག་འགྲོ་བསྡད་ཡོད་རེད། ཡང་ཆོས་ཚོགས་དེ་ལོ་ངོ་100་འཁོར་བའི་དུས་དྲན་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཚོགས་དེའི་ནང་ནང་ཆོས་སློབ་གཉེར་གྱི་ལྟེ་གནས་ཤིག་བསྒྱུར་ཐབས་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་དེ་སྒྲུབ་ཐབས་སུ་གྲྭ་ཚང་ནས་འབད་བརྩོན་གནང་བཞིན་པ་རེད་འདུག། དེ་འདྲའི་བྱེད་ཀྱི་ཡོང་དུས་ཨ་ནི་སྐུ་མདུན་ནས་མར་དེ་ལ་ཡ་ད་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་ཅིག་ངེས་པར་དུ་བྱེད་དགོས་རེད། དེའི་ཐོག་ལ་ཡ་ཨ་ནི་སྐུ་ཡིག་ཚང་ནས་མར་ཅིག་ག་སོ་རེད། ཀློག་དེབ་དང་དེ་ཚོའི་རིགས་དེ་ཚོ་ག་རེ་དགོས་ན་ཡར་འབྲེལ་བ་བྱེད་ཞུ་ད་ཡིན་ན་མ་གནང་གི་ཡིན་ཟེར་བྱས། དེ་དུས་དེ་འདྲས་ཟེར་བྱས་བཀའ་སློབ་དེ་ཚོ་གནང་། སྦེང་ལོར་ནང་པའི་ཆོས་ཚོགས་དེ་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་དུ་གསར་བརྗེ་བ་པཎྜི་ཏ་ཨ་ཡུ་དྷི་དཱས་ལགས་ཀྱི་འགན་འཁུར་འོག་རྒྱ་གར་བ་ནང་པ་ཁག་ཅིག་གིས་ནང་ཆོས་བསྐྱར་གསོ་ཡོང་ཐབས་སུ། ཕྱི་ལོ་2008་ལོར་སྦེང་ལོར་ནང་སྦེང་ལོར་བུ་དིསྟ་སོ་སའི་ཊི་ཞེས་པ་གསར་འཛུགས་གནང་སྟེ་ཚོགས་པ་དེའི་ནང་རྒྱ་གར་ཏ་མིལ་མི་རིགས་ཀྱི་ཚོགས་མི་50་ཡས་མས་ཞུགས་པ་རེད་འདུག་ལ། ཚོགས་པ་དེ་ལོ་མང་གི་རིང་རྒྱུན་འཛིན་གནང་མཁན་མོ་ཧན་ལགས་ཉེ་ཆར་འདས་གྲོངས་སུ་གྱུར་ཡོད་ཅིང་། ཁོང་ནས་ནང་ཆོས་རྒྱུན་འཛིན་ཡོང་ཐབས་སུ་ཆོས་ཚོགས་དེ་སེར་བྱེས་གྲྭ་ཚང་ལ་ཕུལ་གནང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་